ད་ཞོགས་ཀས་སྔ་པོ་ལངས་པ་དང་ལྟོ་ཆས་ག་རེ་བྱེད་འདུག་ལབ་ཡིན་བྱས་ཏེ། ད་མདང་དགོང་དག་ཁོ་ཨ་མ་མཉམ་ཉལ་རེད། ཉི་མ་དང་པོ་དེ། ད་དེ་རིང་དགོང་དག་ང་མཉམ་ཉལ་ར། དེ་རིང་དགོང་དག་ང་མཉམ་ཉལ་ཡིན་ས། ད་ཁོ་ག་རེ་བྱེད་དེ་ཞིག་ལས་ཀ་ག་བྱེད་ལྟོ་ཆས། ག་རེ་དེ། ག་རེ་དེ། ག་རེ། ཁོ་ཡིན་དེ་ག་བྲེར་པ་ཛལ་ཊའིབ་གི་ཡོད། ཡིན་དེ་ཡོད་གོ། ནི་པེ་རི་སི་ནི་ཆག་པོ་ཅིག་ཁྱེར་ཡོད། དེ། འདུག་དེ་འགྲིག་རེད། འགྲིག་ཟེར་དེ། ཤ་བ་འགྲོ་སྙིང་རྗེ་བྲེར་དེ། ཁི་རི་སི་མ་སི་ཤ་བ་ཤ། ཀེང་ག་རུ་རེད་ཤག་ཚང་མ་ཁ་ཁར་འདུག་ཨ། ལྟོ་ཆས་གཅིག་རང་མི་འདུག་ཨ། གཅིག་འདྲ་བོ་འདྲ་བོ་མི་འདུག་ཨ། ཚང་མ་ཁ་ཁར་འདུག་ཨ། འོ་འདི་རེད་ལེ། གེམ་འདི་སྨྱོན་པ་རེད་ལེ། དེ་ད་དེ། འོ་འདི་དེ་ཤ་ད། ཛེ་བྲ་རེད་ཤག་འདི་ག་རེ། ཕྲུ་པ། ཧི་པོ་པོ་ཊ་མ་སི། འདི་ག་རེ། འདི་སེང་གེ། ཊི་གར། ལ། སེང་གེ་ག་སེང་གེ་ག་རེད། སྟག་རེད། ཨོ་སྟག་ཨོ་ཁག་པོ། སློབ་གྲྭ་ཁྱིམ་ཚང་མ་རྒྱག་ཐུབ་འགྲོ། ཤེས་ཀྱི་འདུག་ཡག་པོ། ཨ་མ། ཨ་མ་ད་སྟོབས་རྒྱུ་དེ་ཐེངས་གཙང་མ་བཟོ་དགོས་རེད་ད། རྨོ་མོ་ཁྱོད་རང་སྐྱེས་པ་ན་ངས་བྱེད་དགོས་ཟེར། ཨོ་ཡ་ཕར་ཕྱོགས་ཕར་ཕྱོགས་རྨོ་མོ། ཨོ་དེ་དེ། ཡག་པོ་ཆགས་ཨ། ཁྱེད་ཚོ་སློབ་གྲྭ་ལེན་དེ་ཆགས་ཐུབ་འདུག་ང་། ཆགས་ཐུབ་འདུག་གད་མོ་ཤོར་སོང་མི་འདྲ་ཟེར། གདོང་པ་དེ་དང་སྟོབས་ཆེ་དེ་རུ་གདོང་པ་ཅིག་དེ་དང་། ཡ་ད་ཆགས་ཆགས། སྟོབས་ཆེ་རྨོ་མོ་རོགས་པ་ཡག་པོ་བྱེད་དགོས་ར། Good boy རེད། Good boy། མེད་ལག་མ་ད་ལམ་སང་འགྲོ་གི་རེད། ཨོ་ཀེ་ཟེར་གི་རེད་ཁོ་རེད་བ་རྨོ་མོ། ཉི་མ་ནི་ལགས་སོ་ཟེར། དེང་སང་འགྱུར་བ་ཐེབས་ད་ཨོ་ཀེ་ལ། ཨོ་ཀེ་ལ་རེད་ད། ད་དེ་འདི་ཉི་མ་ལ་མ་འགྲོ་ན། ག་རེ་རེད། མཇུག་མ་ལོ་ག་རེ་ལ་ཡིན་པས། མཇུག་མ་ལོ་དབྱིན་ཇི་སྦྱང་ངས། དབྱིན་ཇི་སྦྱང་ངས། དབྱིན་ཇི་དབྱིན་ཇི། དབྱིན་ཇི་སྦྱང་ངས་ཡིན་པས། དབྱིན་ཇི་བ་རེད་བ། ཨ་ནི་དབྱིན་ཇི་ལབ་དགོས་རེད། ཨོ་ཁེ། རྗེས་མ་ལོ་དབྱིན་ཇི་སྦྱང་ངས་རེད། ཨོ་ཁེ། དབྱིན་ཇི་སྦྱང་མཁན་ཚོ་འཛིན་གྲྭ་ལྔ་སྐབས་སུ་དང་། ད་ལ་དང་དྲི་བ་ལ་དང་ད་འདི་རུ་ལབ་ཀྱི། ད་ཡི་གེ་མཉམ་དུ་སྦྱར་རྒྱུ་ད་འདི་རུ། ཨ་ལེ། འཛིན་གྲྭ་ལྔ། ཡ་ཡ། དུག་ལོག་སྐམ་ནི་ཁས་ལེན་འདུག་ད་དུག་ལོག་ཐབས་ཚེ་རྒྱལ་འདུག་ཡ། ད་དེ་རིང་སྟོབས་ཆེ་འོ་མ་བཏུང་ངས་རེད་ཤག་ལ་ཡིན་ཆེ། སྟོབས་ཆེ་འོ་མ་བཏུང་འདུག་གོ་འདུག་ག་རེ་འདི་ར། འདི་གསར་པ་ཅིག་འདུག་ར། འདི་འདིར་ད་ཀེ་ལ་ཡོད་བ་ན་ན། ངང་ལག་ག་ཅིག་འདི་བྲོ། ཨོ་ཀེ། འདི་ཀོ་ཀོ་ནཊ་ཡོད། ག་ལེ་རེད་བོད་སྐད་ཐོག་ནས་ཀོ་ཀོ་ནཊ་ལ། ཀོ་ཀོ་ནཊ་ལ་ག་ལེ་ར་མ། ཀོ་ཀོ་ནཊ་ལ། गजब बेइज्जती है। ཀོ་ཀོ་ནཊ་ལ་ག་ལེ་རེད། ཀོ་མེན་ཊ་བྲིས་རོགས་བྱེད། ཀོ་ཀོ་ནཊ་ཕི་ལེ་ཝར་རེད་ཤག་ར། འདི་ཝེ་ནི་ལ་ལ་ངེས་ཅི་ཡ། འོ་འདི་ཕི་ལེ་ཝར། འདི་ཁ་ར་མེལ་ཅི་ནི་ཕི་ལེ་ཝར། ཡ་ད་ད་ག་འདི་གོ། ཅི་ནི་ཕི་ལེ་ཝར། བ་ན་ན་ཕི་ལེ་ཝར་མོ་ཡ། ཀེ་ལ་འགྲོ་འགྲོ་ལེ། ད་ང་ཚོ་ལ་ཆུ་ཆུ་གི་རེད་རེད་མི་འདུག་ད་ད། ད་འདི་ར་ཨེ་འདྲ་རེད་ཟེར་ར་འདི་སྐོ། ང་ཤེས་ཀྱི་མེད་དེ། ཁྱུབ་མིལ་ཀི་ཟེར་ར། མེ་ཇིག་ག་རེ་ཅི་རེད་ཤི། གཏུབ་དགོས་ཡོད་ན། ཁོ་ར་ཁོ་ར་ཁ་ཕྱེ་གི་ཡོད་ན། ཡ་སྟོབས་ཆེ་ཨ་མ་ག་གོ་ཤེས་ཀྱི་མ་རེད་ཡང་། ཡང་ད་གོ་ན། ཨོ་རེད་ཤག་ཁོ་ར་ཁོ་ར་ཤི་འགྲོ། ཁ་ལུ་ད་སྟོབས་ཆེ་ཁ་ལུ་ད། ཡང་ད་གོ་ན་ཞིག་ཅི་ཡོང་། ལི་དེ། ཨོ་འདི་ཡ་སིང་ཚོ་ཅི་དེ། ཁོ་ར་ཁོ་ར་ཁ་ཕྱེས། ད་ཤ་ད། ཀྲུག་ཀྲུག་དང་ཕ་ཅི་ལའོ་ཕ་ཅི། ཨོ་ཀེ་ཞིམ་མདོག་ཆགས་སེ། ཨོ་ཨ་མ་ཨོ་ཐུགས་རྗེ་ཆེ། ཏེས་ཀ་ད་ཕ་ཅི་ལ། སྟོབས་ཆེ་ཨ་མ་ཡང་སིང་ཚོ་ཞིག་ད། ཁོ་མ་ཐོན་གྱི་མི་འདུག་ད། ཁོ་ཨིན་དྲི་རང་བསྡད་བསྡད་འདུག་དེ་སྙིང་རྗེ་ད། ང་ནི་ལམ་སང་འགྲོ་གི་འདུག་དེ་མ་རེད། འདི་བྱེད་དགོས་རེད་སྟོབས་ཆེ། སྔ་མོ་ཆག་དགོས་རེད། ད་ཁོ་བཞུར་དགོས་དེ་ཅི་ནི་འདྲ་བོ་ར། ཨ་མ་གཏོང་གི་མ་ར། དེ། ཅི་ནི་ལགས། ད་བཏུང་། སྐྱིད་པོ་རེད་ལ་ཡིན་གྱི་མི་ག་ཅེ། ས་ད་རེད་ལ་ཡིན། ད་བཏུང་དེ་ག་ཁོ་ཙོག་ཙོག་རང་སྡོད་དེ། ཨོ་ཀེ། ད་ལྟ་ཁྱོད་ཉོ་ཆ་རྒྱག་ལྟོ་ཚོད་ཅན་གཉིས་རྒྱུག་ཨ། ང་ཁ་ལག་ཟ་ག་ལ་མ་སླེབས། ཨོ་ཨོ། ཁ་ལག་ཟ་ནས་འདི་རྒྱ་ག་ཡང་ཡང་འུ་མ་ར། ཨ་ལེ་ཧོ་ཨོ། འདི་ལས་ཀ་བྱེད་ནས། ཨོ་ཨོ། ད་སྟོབས་ཆུང་ང་གཉིས། རྨོ་མོ་པད་མ་དང་རྨོ་མོ་ཉི་མ་ལ་མ་ཐུག་ག་འགྲོ་ཡ་ར། འདི་ནི་ང་ཚོ་སྒོ་ང་དང་འདི་ཉོ་ར། འོ་དེ་ཉོ་བ་འགྲོ་ལོ་སྟོབས་ཆུང་སྒོ་ང་དང་ཆ་ཤ་འདི་ཚོ་ཉོ་བ་འགྲོ། འདི་ནི་ར། རྨོ་མོ། རྨོ་བུ་ཁྲིད་དེ་རང་འདི་ར། ལོ། སྟོབས་ཆུང་སུ་བེན་གྱི་ཞིག་དང་མ་ལ། ཨ་ཅར་སུ་བེན་འདི། ཐུ་མ་ཐུ་མ། ཨ་མ་དེ་ང་ཚོ་དེ་ལམ་ཁ་ཆུང་ཆུང་ཅིག་རེད། དེ་ནི་རྨོ་རྒན་གོག་དེ་ཚོ་ཨ་མ་དང་ཨ་མ་མོ་རང་ཡིན་ན་རེད། རྨོ་རྒན་གོག་ཡིན་ན་རེད། ཚང་མ་དེ་འདྲའི་ལམ་ཁ་ནས་འགྲོ་གོ། འདི་ལམ་ཁ་སློབ་གྲྭ་སྤུ་གུ་ད་སློབ་གྲྭ་ཡོད་མ་རེད་ཡ་གོང་ཚེ་ར། ད་སློབ་གྲྭ་སླེབས་ན་ཡིན་མ་ཤེས་ནི་བེད་སྤྱོད་ད་ཡོད་ར། ཨ་མ་གི་རྒན་གོག་དེ་ཚོ་འཆམ་པོ་ར་ཁོ་རང་ཚོ། རྒན་གོག་འགྲོ་དུས་དཀའ་ལས་དཔེ་འདུག་ལ་ནི་རྒན་གོག་མང་ཆེ་སྐད་ཤོར་ཏེ་བཞག་ས། དེ་ནི་ཨ་མ་གིས་ཅིག་བཟོ་དགོས་ས་མི་ཟེར་ར་དེ་ལམ་ཁ་དེ། ད་ང་ཚོ་དེ་ལ་ལས་ཀ་བྱེད་མཁན་སླེབས་དུས་ར་ཁོ་ཚོ་ལ་པེ་ཤ་སྟེར་ཆུ་ཚོད་གཅིག་གཅིག་ཆུ་ཚོད་5་རྗེས་ལས་ཀ་རྫོགས་ར་ཁོ་ཚོ། 5་རྗེས་ལས་ཀ་སྤྲད་ཀྱི་ཁོ་ཚོ་བྷི་རེག་སྐབས་སུ་ལས་ཀ་དེ་ར་དེ་བསྡད་ཀྱི། ལམ་ཁ་བཟོས་རེད་ཤག་ཨ་མ་གིས་ར། སྐས་འཛེག་སྐས་འཛེག་རྒན་གོག་སྐས་འཛེག་འཛེག་དུས་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ་ཕ་གི་དེ་ནི། འོ་དེ་ཨ་མ་ཡིས་བཟོས་རེད་ཤག་ལ་ཡིན་ཆེ། ཟོས་ལ་བར་ད། ཨ་འདྲ་ཟོས་ལ་བར་ད། ད་གོ་བཟོས་རེད་ཤག་མི་དེ། ཨ་ཕ་ནར་རྩ། རྒན་གོག་འགྲོ། ད་ས། ད་ང་ཚོ་གསུམ་མ་ཞིག་ལྷག་མེད་རེད། ཞིམ་པོ་འདུག་སྟོབས་ཆུང་དང་པོ་རྨོ་མོ་མཉམ་ཉལ་ཡིན་པ། ད་དེ་རིང་སུ་མཉམ་ཉལ། ཨ་མ་མཉམ། དང་པོ་ང་མཉམ་དུ་ག་ཅིག་ཉལ་མེད། ཅོ་ལ། ལ་ལ། འདི་ནི་ཞོགས་པ་ཞིམ་ཞིམ་ཅན། ངས་ག་སེམས་ཅན་ཆེན་མོ་ལེགས་རེད། སེམས་ཅན་ཚོ་ཚོ་པོ་དེ་ཟོས་སུ་དེ་པོ་དེ། ཞོགས་ཀས་ལངས་ཏེ་སེམས་ཅན་ཚེ་དེ་ཤི། འདི་རེད་ལ་ཡིན་གྱི་མིག་ཤེལ་ནག་པོ་གོན་ག་འདྲ་བ་དུག་ལོག་ཡོད་རྫིག་པོ་ཡོད། དུག་ལོག་འདི་སུས་བསྐུར་གྱི་རེད། ཨ་མ། ལ། ཨོ་ཨ་ཕ་རྣམ་རྒྱལ། ཨ་ཕ་རྣམ་རྒྱལ་ཨ་ཅག་ཨ་རྡོ་བཟང་མོ། ཨ་ནི་རྡོ་བཟང་མོ་སུ་རེད། ཨ་ནི་རྡོ་བཟང་མོ། ད་དེ་ཕར་སྐྱོད་དང་། ཕར་སྐྱོད་དང་ང་ལྟ་བཅུག་ད་དུག་ལོག་ག་འདྲ་དང་། སྐོར་ར་ཅིག་རྒྱག་དང་། འདི་ཊེ་ལེན་ཊི། མིག་ཤེལ་དེ་སུ་གི་ལས། མིག་ཤེལ་དེ་ཨ་མ་ཉོས། འདི་རེད་ལན་ཅི། ང་ཚོ་ག་འགྲོ་གོ་རེད་སྟོབས་ཆུང་། དེ་རིང་གི་བི་ལོག་གང་ཚ་སྟོབས་ཆུང་གི་རེད་ད་ལོ། ག་འགྲོ་རེད་སྟོབས་ཆུང་ང་ཚོ། ཤ་དང་འདི་འདྲ་ཉོ་ག་ཤ་འདྲ་བོ་ཉོ་ག་ཤ་འདྲ་བོ་ཉོ་ག་ཤ་ཉོ་ཡ་མ་ར། ཤ་འདྲ་བོ་འདྲ་བོ་ཉོ་ཡ་རེད། ང་ཚོ་ཤ་ཉོ་བ་འགྲོ་དེ་ཡོད། སུ་རྩར་འགྲོ་ཡ་རེད་ང་ཚོ་ཤ་དེ་ཚོ་ཉོས་ནི། རྨོ་མོ་ནང་ལ་རྨོ་མོ་པད་མ་ནང་དང་། རྨོ་མོ་ཉི་མ་ལྷ་མོ་ཐུག་ག་འགྲོ་ཡ་ར། ཚུར་ཅིག་བལྟས་དང་གདོང་པ། དེའི་ཊེ་ལེན་ཊི་ཨ་མ་ཤ་ཚུམ་དུ་ཀ་ར་ལ་སྔོ་པོ་རེད་འགྲོ་བྱེད་དོ། ད་སྟོབས་ཆུ་ད་སྟོབས་ཆུ་ད་ད་ག་འདྲ་འགྲོ་གི་འདུག་ད། ཡ་མིག་ཤེལ་མ་གོ་ནི། ཇོ་ཇོ་མིག་ཤེལ། ད་ཉི་མ་ཚོགས་ཆ་ཇོ་གོ་ཆེ་ད་བི་ཌིའོ་གན། འདི་ཊེ་ལེན་འདི་ཨམ་ཅོག་ག་ལ་བཞག་དགོས་ར་མི་འདུག་ད། ཨམ་ཅོག་བར་དུ་བཞག་དགོས་ར་དང་པོ། ད་ཚུར་ཅིག་ད་ག་ཅིག་ཝའོ་གི་ཙི་ག་ལ་དེ་ར་དཀར་པོ་ཅིག་བཞག་འདུག་གས། ཨོ་དེ་རེད་ཤག་དེབ་ཉོས་ས་གོ། Oh my god. ད་ཨ་ཞང་ནང་སླེབས་ས། བིག་བོས་ནང་ལ་སླེབས་ས་དེ་སྟོབས་ཆུ་དེ། ཅ་ལག་ཚང་མ་ཨ་མ་ངས་འཁྱེར་དགོས་ས། ཨ་མ་ཞེ་དྲག་འཁྱེར་དགོས་མ་རེད་ས། ང་བེག་ནང་ལ་འཁྱེར་ལག་པ་ལ་འཁྱེར་དེ་ཡ་སྒོ་ང་། དེ་ད། ये हमारा मामा का घर। ངའི་ཨ་ཞང་གི་ནང་། ཨ་ཏའི་དེ་ལེ། ལས་ཆེ་མི་འདུག་ལ་ནི་སྐད་ཆ་ར་གར་ད། ལན་ཆེ། ཁ་ལ་བར་ད། ད་རྨོ་མོ་པད་མ་ཐུགས་ཆེ་བ་ར་ཡ། འདི་ཅག་ང་ཚོ་མིག་མ་ཙར་འདྲེ་རེད། ད་རྨོ་མོ་པད་མ་ཐུགས་ཨུ་ཐུག་ཆི་ཐམ་འདི་ཅག་ལ་ཁྱེར་ར་ཁྱུ། ཨོ་ཁེ། ད་གོ་པེ་ད། དེ་སྒོ་ཕྱེ་ནས་བཞག་དང་། རྨོ་མོ་ཡིས་ང་ཚོ་སླེབས་ཀྱི་རེད་ལབ་ནས་སྒོ་ཕྱེ་བཞག་དང་། ཤོག་ཤོག་ཤོག་དེ་འདྲ་དེ། ཕེབས་ཕེབས། སྟོབས་ཆུ་འགྲོ། ཨ་མ་འདི་ག་རེ། པག་འགྲོ་བཟོས་ཡིན་ས་ར་ནི་གི་ད་ཡང་། དགེ་ལྡན་སྙིང་རྗེ་མོ་ཅིག་བཟོས་བཞག་མ་ག་རེ་ཆབ་ཁང་རེད། ཕྱི་ལོགས་དེ། ད་དེ་མ་ཧལ་གཅིག་བསྡད་ཡོད་རེད་ལན་ཅིག་ད་དེ་མ་ཧལ་ནང་འགྲོ་རེད་ལན་ཅིག་འགྲོ་ནང་ལོགས་ཀྱི་འགྲོ། རྨོ་མོ་ལ་རེད། ཏོ་ཏོ་ཕྱི་ལོགས་པིཤ། སྒོ་རྒྱབ་བཞག་ས་ནས། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་མཁན་པོ་ལགས། བཀྲ་ཤིས་བདེ་ལེགས། ཤོག་དེ་ཤོག་ཨ་ནི་པུས་མོ་ན་ཡ་དེ་ད་དུང་ པུས་མོ་རང་འདྲ་རེད། དཔེ་སྡུག་ཅག་ལགས་སོ་ལན་ཆེ། བིག་བོས། བིག་བོས་སྒང་ནས་སླེབས་འོང་གི་འདུག་ལན་ཆེ། ད་བིག་བོས་གུ་ཏོ་གོན་སླེབས་འོང་གི་འདུག་མོ་ས་འགྲོ་ཆ་བཞག་ནི་ནི། སྟོབས་ཆུ། ཏན་ཏན་དེ་ཨ་མ་ལ་རོགས་པ་བྱེད་དགོས། ཨ་མ་ལ་སྒོ་ཕྱེ་རོགས་བྱེད་དགོས་ར། Good boy ར། ཤོག་སྟོབས་ཆུ་ང་གཉིས་འགྲོ། རྨོ་མོ་ཁོང་ཚོ་ལི་བསྟན་འཛིན་ཉི་མ་ཚང་འགྲོ་ང་ཚོ་དེ། ད་དེ་ཡང་འདི་མ་ཧལ་དཀྱིལ་མ་ནི་ཡང་མ་ཧལ་ཅིག་ཡོད་རེད་ལན་ཆེ། एक महल हो सपनों का། ད་ནང་ཅིག་ཚ་ཚ་ཚ། ཨའོ་དུད་འགྲོ་ནང་། ཕྱི་མི་ཁོང་ཚོ་ནང་། ཨོ་ད་ཁྱི་འདུག་ལན་ཆེ། ད་ཉང་རེད་ལེ། ད་རླུང་རྟ་མང་པོ་བྱེད་ད་ད། དེ་རེད་ལན་ཆེ། ད་སོ་རྒྱག་ན་ང་ཧོ་མེད་ད། ཁྱི་འདི་རེད་ཤག་ཡ་ཕར་འགྲོ་ཤིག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 ་ཤོག་ཤོག་ཤོག་ཇོ་གོ་ཤོག་ད་ཁྱི་དེ་མར་ཐོན་འགྲོ། ནས་རྨོ་མོ་ཉི་མ་ལ་མོ་དེ་ད། འདི་རེད་ལན་ཆེ། ཇོ་ཇོར་གྱི་ནང་འདི་རེད་ལན་ཆེ། ཨ་ཅེ་པ་ས་ནང་འདི་རེད་ལན་ད་ང་ཚོ། ཨ་དེ་ཁོ་ར་གཉིས་ཏྲ་ཡ། ཁོ་ར་གཉིས་འཐམ་འགྲོ་ཆི་ད། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། ལབ་མ་རེད། རྨོ་མོ་བཀྲ་ཤིས་བདེ་ལེགས་ལབ་མ་རེད། རྨོ་མོ་མིང་ག་རེ། རྨོ་མོ་པ་ལོ། ད་དེ་དུས་སུ་ལེ་རྨོ་མོ་ཉི་མ་ལ་མོ་རེད་ལེ་ཆེ། དེ་འོ་རྨོ་མོ། ཡ་དེ་ཡང་དེ་ག་རང་ཌའི་ལོག་དེ་ག་རང་། कुछ नया डायलॉग है। དབུགས་སོང་ནས་དབུགས་ཐུང་ངེ་ཁོ་ར་ག་ད་ཅིག་གོ་ཡིན་མིན། ཅིག་ཞག་མ་མང་པོ་ཞིག་ན་ན་ན་དེ་འདྲ་ཞིག་དབུགས་ཐུང་ངེ་ཅིག་ན་སོང་ད། ད་གང་ལྟར་བསམ་ཡོད་དྲན་དབུགས་ཐུང་ངེ། ད་ལན་ཆེ་རའི་སི་ཀུ་ཀར་གསར་པ་རེ་ཞིག་གི་རྫིག་པོ་ཞིག་འདུག་ཡོད་ཀྱི་མ་རེད། ང་ཚོ་ནང་མི་ཚང་མ་ཟེར་ད། འདི་ག་སའི་དེ་ལ་ཕུག་རེད། ལ་ཕུག་ལབ་ཤ་ཟེར་ད་འདི། འདི་ལབ་ཤ་ར་ངས་ཁ་དྲོ་ད། འདི་དྲོ་ཐོ་ག་རེ་ཨ་ལུ་མངར་མོ་ཅིག་ཡོད་ཨ་ནི། ཨོ་འདི་རེད་ད་ཟེར། ཨོ་ཤ་ཀར་གན། རྨོ་བུ་ཁྲིད་ལ་སྒུག་བསྡད་ད། ལེ་ཟེར་རྨོ་མོ། ཨ་ལེ་ཅིམ། ཨ་ཆུ། ཨོང་སུ་ཅ་པལ་ལོམ་པར་དོ་དེ་ལེ་ཤེས་པ། ད་དེ་ཨ་ནི་པད་མ་ཨ་མ་ཨ་མ། ཇོ་ཏོ་ཤོ་ཏོ་ཇོ་ཏོ། ཨ་ནི་པད་མ་གི་ཡོད་ན་མེད་ན་དེ་ཡ་ཚེ་ཤིང་ད་ལོ་ག་རེ། མ་གི་འགྲོ་ག་མཐོང་ཡ་མི་འདའ། མ་གི་དུས་ཚོད་ཡོད་རེད་ཟ་དེ་ལ་ཕུག་ད་འདྲ་དེ་ཨ་ནི་དེ། སྐྱུར་རྩེ་ཀོ་དེ་ཤ་ལེ་སྐྱུར་རྩེ་རེ་བཙོང་ར་ནི། བཙོང་། དེ། ད་ལབ་ཆེ། ས་འདི་ར་སྡོང་པོ་གི་བོས་དེ་ལ་ཡོད་རེད་ལེ། སྡོང་པོ་བོས་དེ་ལ་ཡོད་རེད་ལེ་ཆེ་ལེ། ད་ནི་མ་དེ་ནི་ཀོ་ད། ས་འདི་ར་སྨྱོན་པ་རེད་ལེ་ཆེ། ས་འདི་ར་མ་ག་ལེ། ཨ་ནི་བྱམས་བརྩེ་གི་སྟོབས་ཀྱི་དང་ནི། དེང་སང་ཨ་མ་དེ་ཚོ་དེ་ཤོར་ཀ་རེད་ལེ། ཤོར་ཀ་མ་ད་ད། ད་འགྲིག་གི་ཡོད་ཀྱི་རེད་ད་ནི། ག་བ་ག་བ། འགྲིག་མ་རེད། མི་མང་པོ་རེད་ད། ངའི་མགྲོན་པོ་དེ་བ་སི་ཀེམ་ནས་སླེབས་པ་རེད། ཨ་ལེ། འགྲོ་ས་ཟེར། འགྲོ་ས། ད་འདི་གམ་འཁོར་ཟེར། ཏྲི་རི། ནི་ངའི་ཀོ་ཀོ་ལེན་པ། འོ་མ་ཀོས་ཀེ་ཏྲི་འགྲོ་ཟེར་ཏེ་ཆུ་ར་སོས་ཞུ་ཅི་ཤི། དེ་ཡ། ད་དེ་རིང་གི་བརྗོད་གཞི་དེ་ལ་ཡ་ཇོ་ག་རེ་རེད་ལབ་ན། ཨ་ནི་དེ་རིང་མཁན་པོ་ལགས་དང་ཨ་ནི་པད་མ་གིས་དྲི་བ་གཅིག་དྲིས་སོང་། ནམ་ཞག་རྒྱུན་དུ་མི་དེ་ཚོ་ང་ལ་དྲི་བ་གཅིག་དྲིས་ཀྱི་རེད། མོག་མོག་ཟ་ཡ་དགའ་བོ་ཡོད་ཨེ་ལབ། ཁོ་ཚོས་ང་ལ་མོག་མོག་ཟ་ཡ་དགའ་བོ་ཡོད་ལབ་མ་སོང་། མོག་མོག་བཟོ་ཤེས་ཀྱི་ཡོད་ལབ། ཁ་ཅིག་ནི་ལན་པ། དེ་རིང་དགོང་དག་མོག་མོག་ལ་སྐྱོར་ལ་ཅིག་ག་ནི་ནི་བཟོ་ཤེས་ཀྱི་མི་འདུག་མཁན་པོ་ལགས་ནི་བཟོ་ཤེས་ཀྱི་མི་འདུག་ཨ་པུ་ན་ཀེ་ལ་ཡ་རེད། Talented person. Master chef བྱེད་མཁན། ད་ང་འདི་བཟོས་བཞག་མོ་ནི། བཙོང་རིང་ལེན་ཆེ། ད་མི་འདུག་ད་དེ་དེ། ཤེབ་ལེས་མ་སྟར་ཤེབ་མེན་འདི། ཤེབ་ཤེབ་རེད་ཤེབ། ཛ་བར་དསྟི་གི་ཤེབ་གཉིས་འདི། དེ་རིང་ང་རང་གཉིས་བཟོས་རེད། རྒན་པ་རྒན་པ་ཚོ་ཁ་ལག་བྱས་རེད། དེ་རིང་མོག་མོག་བཟོས་རེད། འདི་ག་རེ་ཤུ་གུ་རོ་ནི། སྒོར་མོ་20་གི། ཟ་ཡ་རེད། ཡུ་རོ་20་ཟ་འཁོར་ད་གི་བུ། ཨེ་ད་ག་འདྲས་འདུག་བྲོ། ང་ཡི་ཏོ། ལབ་ལབ། མི་འགྲོ་ཡ་འགྲོ་དེ་ཟེར། ཕར་ངས་ན། ད་དེ་སྐད་ཆ་མང་པོ་ཞིག་ག་ནས་དེ་རེད། འཛུམ་འཐེན་མི་འདུག་འཛུམ་འཐེན་རེད། ཨ་ལེ། ཕར་འགྲོ་ས། ཡ། དུས་ཚོད་ལྟ་ཡིན་པ། Hey Siri. Hey Siri. Hey Siri. Set alarm after 15 minutes. ཁྱོད་མ་སྐར་མ་15། 15 minutes starting སྐར་མ་15་རྗེས་ལ་དེ་ཨ་ལ་རམ་རྒྱག་གི་རེད། ཁོ་རང་ཨ་ལ་རམ་རྒྱག་གི་རེད་ར། ཡིན་ནའི་སྐར་མ་20་ད་བཞག་འོ་ར། ད་ལྟ་སྐར་མ་5་འགྲོ་ཡིན་ན་བཞག་ནས། འགྲོ་མེད་ར། ད་གས་མ་རེད། ད་ལྟ་15་རྗེས་ལ་དེ་རྒྱག་གི་ར། ཨ་ནི། ད་22་རྩིས་ཤོག་སི་ཊོབ་ག་འདྲ་བྱེད་དགོས་རེད། ཡང་འདི་ག་ད་མོག་མོག་ད་མོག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 ་ལ། མོག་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 མོག། ཨ་ཊ་ནག་པོ་མོག་མོག། དེ་ཡ་ད་ངས་བྱེད་དེ། མོག་མོག་ཟ་མཁན་གཉིས་ཆ་ད་དང་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཁྱོད་མིང་ག་རེ། མིག་དམར། ཁྱོད་མིང་ག་རེ། སྟོབས་བཅུ། ད་ག་བྱེད་རེད། མོག་མོག་ཟ་ཡིན། སུ་གིས་བཟོས་ཀྱི་རེད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། གནང་གོ། མིག་དམར་འགྲམ་འགྲམ་ལ་བཞག། དེ་ཚོ་ཚང་མར་སྤྲད་སེམས་པས། ང་གཅིག་པུ་གཅིག་ལ་དབྱེ་བ་ཕྱེ་ཚེ་སུབ་མི་འདུག་ང་ལ། ང་ལ་སུབ་མི་འདུག་ཨ་ནི། Oh my God. རེད། འདི་ལ་ཨེ། མང་པོ་མཉམ་དུ་ཡོང་ངེས་འདི་ལ། འདི་ལ་སྐར་ཚོམ། གནམ་ལ་སྐར་མ་མཐོང་གི་མི་འདུག་ཀེམ་ར་ནང་མཐོང་གི་མི་འདུག་སྟོབས་བཅུ་ད་འགྲིགས། ག་བ་འགྲོ། སྐུ་ཅི་ད། ལམ་ཁ་ནོར་སོང་། ལམ་ཁ་འདི་རེད་ཡ། འདི་རེད། སྐར་མ་སྨན་སྒྲུབ་ཆེན་དུ་དུམ་དུམ་བྱས་ནས་མི་འགྲོ་ཟེར། ཨ་ལེ། ང་ཚོ་དེ་ནང་ལོག་འགྲོ་གི་ཡོད། མོང་བུ་ཁྲིད་སྟོབས་བཅུ་བེག་རེ་རེ་ཁྱེར་ཤིན་ཅི་བྱས་འགྲོ་འགྲོ་འདུག་ན་ནང་ལས་སོ་ཤི་ནི། མོང་པད་མ་ནང་ལ་ཁ་ལག་ཟ་བ་འགྲོ་ཡིན་པ། ངའི་བུ་ཡག་པོ་ཡོད་དམ་མེད་དེ་མཐོང་དེ་ད། མོ་མོ་པད་མ་རྩ་ནི་ཀླད་པ་ད་དེ་ནང་ལས་བྲིས་དེ་ཤི། तेरे नीचे टैलेंट मेरा लड़का का। སྟོབས་བཅུ། གདོང་པ་དེ་ད། ཡག་པོ་ཡོད་རེད་ལ་ཡིན་བྲིས་བྲིས་བྲིས་ནང་ལས་བྲིས། དེ་ལ་དུག་ལོག་གོང་ག་ལས་རེད་ལ་ཡིན་ཅེ་སྟོབས་བཅུ་གི་ཞིའུ་ར་ཅིག་ཀོན་ཤེས་ཀྱི་ཡོད་ས། ཇེ་ནི་སྐབས་དུ་དེ། ཇེ་ནི་ཁྱ་འགྲོ་རེད་ས། ཨ་ལེ་འདི་ན་བླུགས་རེད། ཁྱོད་ནི་མོག་མོག་དྲི་མ་ག་འོར། ཚར་རེད། ཨ་ལེ། ད་འདི་པི། ཁོ་ལ་ལོས་ཡར་ད། ད་ཅི་ནང་ལ་ལས་ཀ་བྱེད་མཁན་སླེབས་ར། འོ་ཅི་ནི་ཨ་ནི་ཁོ་ལ་བདམས་རེད་ག་ཅི་རྒྱ་གར་ལ་སུ་གི་ཡོད་ད་གོ། ཇེ་ནི་ཉལ་ས་འདི་རེད་ད། ཇེ་ནི་ཉལ་ས་གི་ཡོད་རེད་ལ་ཡིན་ཆེ། འདི་ནང་ལོགས་རེད། ད་ག་རེ་ཚ་རེ་ཅེམ་ད་ག་རེ། ཨ་རེ་གཅིག་དང་མེད་ལ་དེ། ཨ་ལེ། ད་ཁོ་མཇིང་པ་དེ་ག་དུས་གློད་རེད། གློད་ཚར་རེད། གློད་རེད་གློད་རེད་རྨོ་མོ་གློད་ལ། ཁོ་ད་ཅི་རྒྱ་གར་ལ་སོ་རྒྱག་ད་ད་སོ་རྒྱག་མ། མཇིང་པ་ག་ལ་ཡོད་རེད་ཡ། ཇེ་ནི། Enjoy the freedom. ཨོ་ཡིབ་ད་འབྱོར་ད་རྒྱ་གར་ཡོད་མ་ར། སོ་རྒྱག་ས་ཡོད་མ་ར་ད་རྒྱག་རྒྱུ་ག་བ་རྒྱབ་ན་རྒྱབ་ད། ག་ཇེ་ནི། ད་ཡང་ཧ་གོ་སོ་ད་འགྲོ། ཧ་གོ་སོ་འགྲོ་ད་ད།